མོ་རེད། རྟ་དེ་དཀར་པོ་བྱས་དུང་ཁ་བཞག་པ་རེད། དཀྱིལ་དེ་དམར་མོ་རེད། འོ་ཙན་དན་འདྲ་པོ་ཞུ་བ་རེད། འོ་མཛོ་མོ་ཤིང་བྲག་གི་མེ་རེད། དེ་ཚོ་གུ་གུལ་དཀར་ནག་བྱས། ད་དཀར་དཀར་ཆར་ཚོས་དང་བཙོས་བྱས། ད་མ་ནུ་བྱས་སྐད་སྒྲ་ཀ་རི་བྱས། སྐད་སྒྲ་ཀ་རི་བྱས། སྐད་སྒྲ་ཀ་རི་སྟག་རྩེ་ཟེར་གི་རེད། སྟག་རྩེ་ཟེར་ན་སྐད་སྒྲ་ཀ་རི་རེད། སྐད་སྒྲ་ཀ་རི་མི་ལ་སྟག་རྩེ་ཟེར་གི་རེད། འོ་ག་ཅག་བྱས་སྟོད་ལུང་སྟོད་དུ་ཁ་ཆེ་སྐམ་དུས་སོ་པ། སྟོད་ན་ཁ་ཆེ་སྐམ་བྱེད་དུས་སྒང་སོ་པ་ཟེར། ས་ཕག་སོགས་ཀྱི་བ་རེ་འོ་དེ་འུ་སུ་འུ་སུ་དེ་ཡིན། སྟབས་སེང་ཟེར་དེ། སྟབས་སེང་རུས་ཆག་ཆོག་ཞིག་རུས་ཆག་ཟེར། འོ་སྟབས་སེང་ཟེར་ཤིང་པགས་པ་ལྟབ་ལྟབ་དེ་རེད། རུས་ཆག་བྱས་འོ་དེ། སྨད་དུ་དྲི་ཆུ་ཟིན་ན་ཟེ་མར་ལྕམ་པ་དེ་བྱས། སྲིད་ཞི་སྡིག་སྲིན་བྱས། རིགས་དང་དེ་རིགས་པས་སྦྱང་དེ་བྱས། དེ་དང་དང་ན་ཚ་བབ་ལ་བརྟེན་ཁ་སང་ནས་ད་བརྒྱད་པ་བརྒྱད་བརྒྱད་ཅིག་དང་ཨ་ཀ་བརྒྱད་པ་ཨ་རུ་ཨ་རུ་བྱས་ཛ་ཏི་བྱས་སྙིང་ཞོ་ཤ་བྱས། ཆུ་ཁང་བྱས་སྤོས་དཀར་བྱས་གྲུ་ཏི་ཨ་རུ་རེ་ན་ག་གེ་ས་བྱས་ཀ་ར་30བྱས་དེ་ཕྱི་མ་བཅུ་དེ་ཕྱི་མ་བཅུ་ལ། ཨ་ཀ་རེ་ཛ་ཏི་20ཆུ་ཁང་སྤོས་དཀར་རུ་ཏ་ན་ག་ཀ་ར་གསུམ་ཨ་ཀ་བརྒྱད་པ་སྙིང་ལ་མཚོན་པ་དང་དམ་ཕྲུག་མྱུ་གུ་ནུ་ཞི་ཟེར་བ་བཅོམ་ཟེར་དེ་རེད་ཟེར་ཏེ། གཞུང་གི་ཨ་ཀ་བརྒྱད་པ་ཟེར་བ་དེ་རེད། གཞུང་གི་ཨ་ཀ་བརྒྱད་པ་ཟེར་ན་དེ་རེད། གྲོང་ཚོ་ཨ་ཀ་ཁ་ཁ་རེད། ཡང་སོང་ཙི་ཨ་ཀ་ཁ་ཁ་རེད། འདི་ཕྱི་མ་བཅུ་རེད། དམ་ཕྲུག་མྱུ་གུ་ནུ་ཞི་ཟེར་བ་བཅུ་འདུག་ཨ། ད་གྲོང་ཚོ་ཨ་བརྒྱད། ད་གྲོང་ཚོ་ཨ་བརྒྱད་དེ་གྲོང་ཚོ། ལྷ་བཙུན་རིན་པོ་ཆེ། གཙང་ལ་གྲོང་ཚོ་ཟེར་རེད། འོ་དེ་ལྷ་བཙུན་རིན་པོ་ཆེ་ཟེར་མཁས་པ་ཆེན་པོ། གྲོང་ཚོའི་བེ་བུམ་ཡར་ཁོང་གིས་གྲོང་ཚོའི་བེ་བུམ་མཛད་པ་རེད། སྨན་བཅོས་བྱས། འོ་དེ་དེ་གྲོང་ཚོའི་བེ་བུམ་ནང་ལ་ཡོད་རེད། དེ་དེ་ཚུར་བཞེས་པ་རེད། གྲོང་ཚོའི་བེ་བུམ་ནང་ག་རེ་ཡོད་རེད། ཨ་ཀ་རུ། ཨ་ཀ་རུ། ཨ་ཀ་རུ་ལ་ཛ་ཏི་20བྱས། ཨ་ཀ་རུ་དང་ཚན་འགྲིག་པར་ད། རུ་རྟ་མནན་པས་རླུང་ཁྲག་སྤྱི་ལ་ཕན་གྱི་ཡོད། ཨ་ཅག་མནན་པས་ཨ་ཅག་གཟན་ཆུང་འདི་གཟན་ཆུང་རེད་ད། ཨ་ཅག་མནན་པས་ཟས་ལ་ཕན་གྱི་གཟན་ཆུང་མེ་ཏོག་རེད། མི་ཆ་མནན་པས་མི་ཆ་མནན་གྱི་མ་རེད། རྒྱག་གི་མ་རེད། འབྲུག་པས་རླུང་ལ་ཕན་གྱི་རེད། ཡེ་ཤེས་མནན་པས་བདུན་པས་སྲོག་རླུང་སེལ་གྱི་རེད། རི་བོང་སྙིང་མནན་པས་བརྒྱད་པས་སྨྱོ་འབོག་སེལ་གྱི་རེད། སྨྱོ་བསྡད་པ་རེད། དེ་རེད། ཨ་གྲོང་ཁྲག་ཁ་ཚ་མནན་མིན་ད། ད་དེ་ནོར་འཁྲུལ་ཡོད་རེད། ང་ད་ནི་སྨན་གྱི་ཕན་ཡོན་ནས་ངས་བཏོན་ཡོད། ཨམ་ཆི་ཧ་མ་གོ་དུས་ཚོད། ཨ་གྲོང་ཁྲག་བརྒྱད་པ་ཟེར་གྱི་བ་རེད། གྲོང་ཚོ་ཨ་བརྒྱད། གྲོང་ཚོ་ཨ་བརྒྱད་གཙོ་བོ་དེ་གྲོང་གི་ཁྲག་རེད། གྲོང་གི་ཁྲག་བརྒྱབ་སྟེ་ཨ་ནི་གྲོང་ཁྲག་གྲོང་ཚོ་ཨ་བརྒྱད་ལབ་པ་རེད། དེ་མ་རེད། གྲོང་ཁྲག་མ་རེད། རི་བོང་སྙིང་མནན་པ་རེད། རི་བོང་སྙིང་མནན་འདུག་བ། འོ་དེ་རེད། གྲོང་ཁྲག་མ་རེད། རི་བོང་སྙིང་མནན་པ་རེད་མ་གཏོགས། བྱས་ཙང་སྐད་ཆ་གྲོང་ཁྲག་ཅིག་གྲོང་ཁྲག་མང་པོ་བཏུང་བ་གནོད་འགྲོ་རེད་ད། ཁྲག་མང་ན་ཁྲག་ཤེད་མཐོ་པོ་ལ་གྲོང་ཁྲག་བཏང་རེད་བ། ཁྲག་ཤེད་པ་མི་སྨྱོ་འགྲོ་རེད། འོ་ཉེན་ཁ་ཡོད་ད། དུག་ཤ་ཡོད་མ་རེད། ཁྲག་དེ་གྲོང་གི་ཁྲག་དེ། དེ་ཁྲག་ཤེད་མཐོ་པོ་བཏང་ན་སྨྱོ་འགྲོ་བ་རེད། སྨྱོ་གི་བ་རེད། དེ་ཉེན་ཁ་ཡོད་རེད། དེ་གྲོང་ཁྲག་མ་རེད་གསུང་དགོས་རེད་ང་ཚོས། འདི་རི་བོང་སྙིང་རེད། བྱས་ཙང་གྲོང་ཁྲག་བརྒྱད་པ་ཟེར་དེ་ཨ་ནི་གྲོང་གི་ཁྲག་མནན་པ་དེ་གྲོང་ཚོ་ཨ་བརྒྱད་ལབ་པ་རེད། དེ་མ་རེད། གྲོང་ཚོ་ཞེས་ཨ་བརྒྱད་ཟེར་ཡ་དེ་གྲོང་དང་འབྲེལ་བ་ཡོད་མ་རེད། གྲོང་ཚོ་སེམས་ཅན་གྲོང་མ་རེད། ལུང་པ་དེ་མིང་ལ་གྲོང་ཚོ་ཟེར་རེད། འོ་དེའི་མིང་མཚན་དེ་གནས་སྐབས་ཐོབ་པ་རེད། གྲོང་ཚོ་དེ་ཚོ་རིན་ཆེན་རྒྱལ། རྫོང་སར་ལྷ་སྲས་རིན་ཆེན་རྒྱལ་ཁོང་གི་ཕྱག་བཞེས་རེད། ཁོང་འཁྲུངས་ས་གཙང་ལ་རེད། གྲོང་ཚོ། གྲོང་ཚོ་ཟེར་ལུང་པ་དེ་གྲོང་ཚོ་དགོན་པ་ཡོད་རེད། ཁོང་གི་གྲོང་ཚོ་བེ་བུམ་ཙམ་ཡོད་འདུག་བ། འདུག་བ་ཡང་། གྲོང་ཚོ་དེ་ཡོད་ཙང་གྲོང་ཚོ་བེ་བུམ་ཟེར་ཞོར་ཁོང་ཙམ་ཡོད། བུ་དེའི་ནང་དེ་ཡོད། དེ་ཡུལ་གྱི་མིང་དེ་གྲོང་ཚོ་ཨ་བརྒྱད་དེ་ཐོབ་པ་རེད་མ་གཏོགས། གྲོང་གི་ཁྲག་མནན་ནས་གྲོང་ཚོ་ཨ་བརྒྱད་མ་རེད་ད། གྲོང་འབྲེལ་བ་ཅན་དེ་དེ་ན་གྲོང་མི་འདུག་ག་ཅེ། བྱས་ཙང་ཨམ་ཆི་གོ་མ་ཚོད་པ། གོང་མ་ཚོས་བཟོད་ཚོད་བྱེད་ཉན། འོ་དེ་ཚོས་འོ་གོ་ལོ་རྩ་ནས་མ་ལྟ་རྒྱུ་འཇམ་གང་ག་དེ་རེད་བསམ། དོན་དག་ནན་པོར་བྱེད་རོགས་དེ་རེད། དོན་དག་ཚ་དོན་དག་ག་རེ་ཟེར་ན། ཁྲག་ཤེད་མཐོ་པོ་མེད་པ། སྲོག་རླུང་ཞུགས་པ་ཡོད་པ། འདི་ལྟས་ནས་ནི་ཕན་པོ་བ་རེད། ད་ཁྲག་ཤེད་མཐོ་པོ་ཚ་སྲོག་རླུང་ཚ་ཁྲག་རླུང་དེ་འདྲ་ཡིན་ན་ཨ་ནི་སྨྱོ་འགྲོ་གྲོང་དྲག་གནས་རྒྱུ་ཡོད་མ་རེད། གྲོང་དྲག་གནས་ཡོད་རེད། ཡིན་ན་དེ་ཚོ་ག་གནས་ཀྱི་མ་རེད། རླུང་མའི་ག་གནས་ཀྱི་རེད། ཨ་ཀ་བརྒྱད་པ་དང་། ཨ་ཀ་བརྒྱད་པའི་ག་གནས་ཀྱི་རེད། ཨ་ཀ་ཚ་ཚ་དྲག་ཆ་སྙོམས་པ་རེད། འདི་ག་བལྟས་དུས་ཡང་ཁྲག་ཤེད་མཐོ་པོ་མེད་ན་འོ་དེ་རེད། འོ་དེ་མ་དེ་གྲོང་དྲག་དེ་དེ་ལུང་པའི་མིང་འདི་ཡིན་པ། དེ་ཨམ་ཆི་ཁོང་གྲོང་ཚོ་ལ་རེད། གྲོང་ཚོ་དགོན་པ་ཡོད་རེད། འོ་ད་ཁོང་དགེ་སློང་རེད། འོ་ད་ཁོང་གྲོང་ཚོ་བེ་བུམ་ཙམ་ཡོད་རེད། ལོ་ཕལ་ཆེར་གྲོང་ཚོ་བེ་བུམ་ལོ་600་ཕྱིན་མི་འགྲོ། རྙིང་པ་རྙིང་པ་རེད། འོ་དེ་རེད། འོ་དེ་ཅིག་དེ་ཐུགས་ལ་ཅིག་བཞག་ན་ན། འོ་དེ་ཚོ་མིའི་བཤད་ཚད་གང་གི་གསན་རྒྱུ་མེད། བརྟག་དཔྱད་ཡག་པོ་གནང་རེད། བྱ་བ་དེ་བྱ་བ་བརྟག་པའི་བརྟག་ལ་བྱེད། མ་བརྟག་པ་ལ་བྱ་མི་རུང་། བྱ་བ་དང་བརྟག་པ་བྱེད་རེད། བརྟག་དཔྱད་བྱས་མིའི་སྐད་ཆ་བཤད་ཚད་ཉན་ཀྱང་ནོར་འགྲོ་བ་རེད། བྱས་ཙང་བྱ་བ་ཐམས་ཅད་བརྟགས་ནས་བྱེད། མ་བརྟག་པ་ལ་བྱ་མི་རུང་། བརྟག་དཔྱད་མ་བྱས་པར་མི་ཚེ་བླངས་ནུས་ཚུལ་དེ་ལྟར་ན་མ་བརྟག་རྒྱུན་འབྱམས་བྱས་རེད། བྱས་ཏེ་བརྟག་དཔྱད་རྣམ་རིག་ཡོད་པ་བྱ་བ་ཐམས་ཅད་བརྟགས་ནས་བྱེད། མ་བརྟག་པ་ལ་བྱ་མི་རུང་གསུངས་པ་ལྟར་དེ་ཐུགས་ལ་བཞག་པ་རེད། ད་སྲོག་འཛིན་13་སྲོག་རླུང་སྨན་རེད། ད་སྲོག་རླུང་སྨན་དེ་ད་སྨན་ལ་ད་ཨ་ཀ་བརྒྱད་དེ་ཨ་ཀ་བརྒྱད་པ་ཞུ། ཕྱི་མ་དུས་དེ་རེད། དེའི་སྒང་ལ་ཡེ་ཤེས་ཤ་ཆེན་སྨན་གྱི་མ་རེད། ཤིང་ཀུན་རེ་བསྣན་པས་སྨྱོ་པོ་སྙིང་རླུང་སྨྱོ་པོ་མི་སྙོམས་པ་བྱས་པ་དང་ཨ་ན་ནུ་ཆུའི་དུ་བ་འགྲོ་ཟེར་བྱ་བ་ལ་ཕན་པོ་ཡོད། ད་སྲོག་རླུང་སྨན་གྱི་རྒྱ་གར་བི་མ་མི་ཏྲ། བི་མ་མི་ཏྲ་ཟེར་དེ་རྒྱ་གར་གྲུབ་ཐོབ་གྲས་རེད། བི་མ་དྲི་མ་མེད་པ་ཟེར། མི་ཏྲ་བཤེས་གཉེན་རེད། བཤེས་གཉེན། བཤེས་གཉེན། བཤེས་གཉེན་མཚན་ལ་བཙུགས། དྲི་མེད་བཤེས། དྲི་མེད་བཤེས་གཉེན་ཟེར། མཚན་བཙུགས་འོ་མ་གྱུར་ན། བི་མ་མི་ཏྲ་རྒྱ་གར་གྲུབ་ཐོབ་གྲས་རེད། གྲུབ་ཐོབ་80་ཡོད་རེད་པ། 80་གྲས་རེད། ངོ་རྟགས་གསོ་བྱེད་84000་ལ། ཁྱད་པར་སྙིང་རླུང་བཅོས་ཐབས་ནི། གོང་བུ་ཕུང་ཁུང་དག་པའི་ནད་འདིས་མ་བཏབ་གཅིག་མི་འབྱུང་། རྟགས་ནི་སྙིང་མི་དགའ་བ་དང་། ཤེས་པ་ཆུང་ཞིང་བློ་རྩུབ་དང་། རོ་སྟོད་དེ་ཞིག་རེ་ཞིག་བཏབ། དྲན་པ་མི་གསལ་བརྗེད་ངས་ཆེ། ཡིད་མུག་གར་བྱས་སྡོད་མི་ཚུགས། གར་བྱས་ཚེ་ཐང་གར་བྱས་ཏེ་ཐང་ཆད་ཚད་ངུས་པ། གར་བྱས་ངུས་པ། ངུས་ཡ་ཐང་ཆད་ཚད་ངུས་རྒྱུན་རིང་པོ་ངུས་ངུ་དེ་གར་བྱས་ཟིག་རེད། གར་བྱས་པ། ངུ་ཐག་ཆད་མ་བྱས་པ་ངུ་བསྡད་ཅིག་བ་རེད་པ། འོ་དེ་ལ་གར་བྱས་ཟེར། དེ་འདྲ་ངུས་པ་དང་སྨྱོ་ནས་སྐད་ཆ་སྒོར་མོ་དགོས་སྐད་ཆ་ཡང་ངུས་ཏེ་སྨྱོ་དེ་སྨྱོ་ཚུལ་རྣམ་པ་སྣ་ཚོགས་པ་རེད། སྡོད་མི་ཚུགས་སྡོད་ཚུགས་བཅས་ཡོད་མ་དེ་ནི་ཡར་ཅིག་དེ་མར་ཐར་ཅིག་ཡར་ཐར་ཅིག་དོམ་བྲིས་པ་ན་བ་ན་ཡར་ཅིག་མར་ཅིག་འོ་དེ་སྟོད་ག་ཅིག་ཅིག་ཁ་ཤས་བྱས། ང་ཚོ་སྐྱ་ཆ་ཅིག་དཔོན་པོ་ཁ་ཤས་ལག་འབྲེལ་དང་རྒྱབ་ལ་སྤྲད། ཡར་ཅིག་ཅིག་མར་ཅིག་ཡར་ཅིག་དུས་བསམ་བློ་བཏང་བྱས་ཏེ་མི་ཅིག་མི་དེ་ནི་དཔོན་པོ་དེ་ནི་དོམ་བྲིས་པ་ན་བ་ཚོར་དོམ་བྲིས་པ་ན་དུ་ཡར་མར་རྒྱུག་པ་འདྲ་བྲིས་པ་དེ་ཡར་ཅིག་མར་ཅིག་ལག་འབྲེལ་དོམ་བྲིས་པ་ན་བ་ཚོར་འདུག་ཟེར་གི་རེད། དེ་དེ་ལྟ་ལག་ད་ག་ཟེར་ད། ངོ་དེར་སྡོད་མི་ཚུགས་སྡོད་ཐུབ་པ་ཅི་ཡང་མ་རེད། ཡར་ཅིག་མར་ཅིག་ཨོ་ཞེ་སྡང་བྱིང་རྒོད་དབུགས་སྣ་ཐུང་། ཚབས་ཆེན་བརྒྱད་དང་སྣ་ཚོགས་ནད། འབྱུང་བྱེད་སྨན་གྱི་གསོ་ཐབས་བསྟན། ལྟ་མ་གསོ་སྟེ་ན་ཚ་འདི་བརྒྱད་དུ་ཡོང་དུས་གང་ལ་ཟེར་ནད་རྟགས་ཨ་ནི་སྨན་ག་རེ་ཟེར་རྒྱལ་པོ་རྒྱལ་པོ་ཛ་ཏི་ཨ་རུ་ལ་གཙོ་བོ་དེ། ཛ་ཏི་དང་ཨ་རུ་ཡིན་ཟེར་ད་རྒྱལ་པོ་ཡ་དུས་ཡར་སྤར་དགོས་རེད། ཤུགས་ཆེ་བ་ད་དེ་དུས་སྤར་འདུག་ག་གཤམ་དེ་འདུག་དུས་སྤར་ད་དེའི་གཤམ་དུས་ཆུང་བཏང་འདུག་བ། རྒྱལ་པོ་ཛ་ཏི་ཨ་རུ་ལ་སྤོས་དཀར་ཨ་ན་བཞི་པོ་ཡིན་གཙོ་བོ་དེ། ད་དེ་ན་དེ་བ། དེ་བ་ཤིང་ཀུན་བཟང་དྲུག་བཟང་པོ་དྲུག་ཆ་ཚང་དགོས་པ་རེད། གོ་སྙོད་ཙན་དན་སྐར་མ་གཉིས་བྱས་བ་རུ་སྐྱུ་རུ་གཉིས་བཅུ་དང་ད། འོ་དེ་བྱས། སེང་ལྡེང་བྱས་སྒོག་སྐྱ་བྱས། ནུས་ལྡན་སེར་པོ་སྒོག་སྐྱ་མེ་སྲེག་བཏང་བྱས། ལི་ཤི་དགའ་འདུས་བློན་པོ་བྱས། བློན་པོ་རྒྱལ་བློན། རྒྱལ་པོ་བྱས་བྱས་ཏེ་ཇོ་རྩེ་ཕྱུག་བྱས་བློན་པོ་འདི་ལ་ཆུང་བ་རེད། རྒྱལ་བློན་གཙང་རེད། རྒྱལ་པོ་ལ་ཞོ་བཞི། བློན་པོ་ལ་ཞོ་མཐོ་མ་ཆག་འདུག་བ། གཙོ་བོ་དེ་ཡ། གཙོ་མོའི་མཐུན་རྫས། གཙོ་མོའི་མཐུན་རྫས་ཀྱི་ས་ཞིང་ཆ་ཞིང་བྱ་བ་བྱེད་པ། གཙོ་བོ་དེ་ཡ་མཐུན་སྐྱེ་བ་རེད། ཆ་དེ་མ་མ་བཅག་པ་རེད། འོ་དེ། གཞི་བདག་ཕྱེ་མ་ནི་དགོང་དང་ཐོ་རེངས་ནས་བསྡད་བྱ། དགོང་དང་ཐོ་རངས་གཏོང་། ད་དགོང་དང་ཐོ་རངས་འདི་བཏང་གི་སྲོག་རླུང་གི་རླུང་ལ་བལྟས། དགོང་དང་ཐོ་རངས་གཏོང་རླུང་ལ་བལྟས་པ་རེད། རླུང་ལ་རྩ་རྒྱུད་ནང་ལ། རླུང་ནད་དབྱར་དུས་དགོང་དང་ཐོ་རངས་གཏོང་། རླུང་དབྱར་ཁའི་དགོང་དང་ཐོ་རངས་ཕ་གི་ཕ་ཡ་འདུག་པ་རེད། དེའི་དུས་ལ་བལྟས་ན་ཕན་པ་ཡོད་རེད། རླུང་མར་དགོང་མོ་བཏང་བཏང་དགོང་མོ་དང་ཐོ་རངས་བཏང་ན་ཕན་པ་ཡོད་རེད། དགོང་དང་ཐོ་རངས་རླུང་ལ་བརྟེན་པར་བྱེད། ཡོད་པ། རྩ་རྒྱུད་ནང་ལ་འོང་། ང་དེའི་དོན་དག་རེད། སྐྲངས་རླུང་དུད་པ་ད། དུ་བ་དུ་བས། ད་ལྟ་དུ་དུ་བ། སྐྲངས་རླུང་དུ་སྐྲངས་རླུང་པོ་དེ། དེ་ལ་ག་རེ་གུར་གུམ་བྱས་གུར་གུམ་བྱས་བ་ཚ་ག་བྱས། ང་ཚོ་བྱས་བྱས་གུར་གུམ་བྱས། འུག་པ་ལག་པ་སུ་དུ་བ། འུག་པ་ལག་པ་མིང་ཆ་སེར་པོ་རེད། དེའི་མངོན་བརྗོད་རེད། འུག་པ་ལག་པ་སུ་དུ་བ། མིང་ཆ་སེར་པོ། ད་ཆ་ཨ་ཅག་ཡོད་བ། ཨ་ཅག་རྣམ་པ་གཉིས། གཅིག་ལ་མིང་ཆ་སེར་པོ་འདུག་བ། གཅིག་ལ་ཟས་འཇོག་འདུག་བ། འོ་འུག་པ་ལག་པ་ཟེར། མིང་ཆ་སེར་པོ་རེད། གུར་གུམ་འདྲ་པོ་ཅིག་གཅིག་རེད། མིང་ཆ་སེར་པོ་འུག་པ་ལག་པ་ཟེར་གི་རེད། འོ་ད་ཟས་འཇོམས་བྱས་དེ་ད་གཉིས་ཆ་འདུག་བ། ཟས་འཇོམས་ན་གཉིས་ཆ། དེ་ན་ཨ་ན་བྱས་གླ་རྩི་དུས་དུས་ཙམ་བྱས་ཚང་བྱས་ན་ཀུ་ཅི་སྤུ་དེ་འོ་སྟོད་འཚངས་ཤུགས་ཆེན་པོ་ཡོད་ན། སྟོད་ཞེ་དྲག་ན་ཅི་ཡང་མ་ཕན་ཨ་ཀུ་ཅི། པགས་པ་མུ་ཤུ་བལྟས་བལྟས་པར་ཞི་བོ་ཞི་དྲག་སྤུ་ཅི། སྤུ་དེབ་སྤུ་བལྟས་གནས་པ་རེད། སྤུ་དེ་མ་ཤུབས་ཅིག་རྒྱབ་སྐུ་ཅི། ཡིན་ན་སྤུ་ཅི་ལ་ཤུགས་ཆེན་པོ་རྒྱབ་རྒྱུ་མ་ད་འཇམ་པོ་རྒྱབ་པ་རེད། ཡང་དུག་ཆ་ཡོད་འདི། རྙོག་དྲ་ཡོད་རེད། འོ་དུག་ཆ་རེད། 86ད་བད་རླུང་མཆིན་ཁོལ་རྒྱས་པ། ད་ང་ཚོས། ལུག་ལ་གོ་གི་ཡིན་གྱི་ད། ལུག་ལ་རིལ་བུ་ཟེར་དེ་ལ། བད་རླུང་མཆིན་ཁོལ་རྒྱས་པ་འདུག་བ། མཆིན་ལ་ལུག་ལ་རིལ་བུ་ཟེར་རེད། བཤད་རྒྱུད་སྨན་ནུས་ན་ལུག་ལ་གོ་གོ་ཚོ་འཇོམས་སོགས། གོ་གོ་ཚོ་འཇོམས་མ་ན་ལུག་ལ་གོ་གོ་ཚོ་འཇོམས་སོགས། རིལ་བུའི་གླ་བས་འཁྲུ་བ་བྱེད་ཟེར་བ། ལུག་ལ་དེ་བད་རླུང་གོ་གོ་ལ་མཆོག་གྱུར་རེད། ད་ལོ་གོ་བ་ལུག་ལ་བཤམས་བསྡད་ཡོད་རེད། ལུག་ལ་རེད། ད་སྨན་དེ་བཏང་བཀག་ཙམ་བྱས་པ་རེད། སྐྱུག་སྨན་བརྒྱབ་པ་རེད། བད་རླུང་མཆིན་ཁོལ་རྒྱས་པ་ལ་མཆིན་ཁོལ་བྱས། ཏང་ཁོལ་བྱས། ཏང་ཁོལ། ཨ་ན་བྱས། ཛ་ཏི་བྱས། རུ་ཏ་བྱས། ལི་ཤི་བྱས། གོ་སྙོད་བྱས། གུར་གུམ་བྱས། ལུག་ལ་རིལ་བུ་དྲིལ་བས་འབྲི་མར་བཙོས། ལུག་ལ་རིལ་བུ་དེ། ལུག་ཀླད་པ་རིལ་བུ་དྲིལ། འབྲི་མར་བཙོས། འབྲི་མར་གྱིས་བཙོས་རྒྱོབས། ག་ཆང་རྟ་བྱས་རླུང་དུས་བསྟེན། ཆང་དཀར་པོ་ཆང་ཡག་དེ། སྨན་རྟ་བྱས། ཆུ་ཁོལ་བཏང་ཡང་ཐོན། རླུང་སྨན་རིགས་དེ་མང་ཆེ། དྲག་པ་དེ་ཟས་མིན་ན། མང་ཆེ་ཆང་བཏང་ནས། རླུང་ནད་དང་ཆང་གི་རྟ་བྱས་ན་ཡག་པོ་བ་རེད། རླུང་དུས་བསྟེན་ན་ཤེས་ཡག་པོ་ཡོང་གི། ཡང་ན་ལུག་མགོ་དུད་ཁུ་ལ། ལུག་མགོ་བ་དུད་ཁུ་ལ། ཨར་སྐྱེད་བཏབ་པའི་གུ་ལུ། ཡང་ན་ལུག་གི་མགོ་ཀླད་པ་བཙོས། དུད་པའི་ཁུ་བ་དེ་ཨ་ག་རྒྱས་པ་ལ་རིལ་རིལ་བཟོས། དེ་ལས་ཁུ་བ་ལུས་རིལ་དེ་དེ་ཡ་དེ་ཕན་གྱི་ཡོད་ཟེར་བ་རེད། འོ་འདུག་ཟེར་རེད། ད་དེ་ནས་སྐྱུ་རུ་25ཁྲག་སྨན་རེད། སྐྱུ་རུ་བྱས། སྐྱུ་རུ་ཡོད། བ་ཟ་ཀ་བྱས། བ་ལི་ཀ། བ་ལི་ཀ་བྱས། བ་ལི་ཀ་བྱས་དེ་ཤིང་འཇོག་དེ་པགས་པ་བཤུ་དང་ཀན་ཏ་ཀ་རི། ད་བྱས་བྱས་ཀན་ཏ་ཀ་རི་དེ་ཚེར་མ་ཟུག་ཡ་ཡོད་རེད། ཕྱིའི་པགས་པ་དེ་བཤུ་དགོས་འདུག་སྤུ་ནང་ཚིག་གུ་ལ་སྤུ་དུད་དུད་བྱུང་བ་རེད། ཁོ་སྟོན་དགོས་རེད། ད་དེ་ངས་བྱས་སོང་། ཀན་ཏ་ཀ་རི་དེ་སྟག་རྩེ་ཟེར་དེ་ཤིང་ཚེར་མ་ཟུག་ཕྱི་དེ་གང་ག་པགས་པ་གང་ག་བཤུ་དགོས་རེད། སྐྱ་སང་ངེ་བཞག་པ། སྦུག་དེ་ལ་ནང་ཚིག་བར་ན་དཀར་པོ་ཅིག་དེ་མ་པགས་པ་དེ་ཁ་བཞག་དུས་ཁ་བཞག་འདི་དེ་སྟོན་དགོས་རེད། སྨན་རྒྱབ་རེད། ཁོ་ར་ཀོ་ཀོ་རྒྱབ་རྒྱུ་བ་མ་ད། ད་ངས་བྱས་པར་ད་ལྟ་དྲན་གསོ་རེད་མ་ད། དུས་ཚོད་ལ་ཀན་ཏ་ཀ་རི་པགས་པ་བཤུས་ནང་ཚིག་སྟོན་དགོས་རེད། དེ་ཐུགས་ལ་བྱས་པ་ནང་བཞིན། ཀན་ཏ་ ད་ག་ཀོ་ད་ག་རྒྱབ་པར་དགོངས་ཤིག་ད་ཨམ་ཆི་རྙིང་པ་ཡིན་ན་ཕྱིན་གྱི་ཡང་གསར་པ་ཡིན་ན་ཡང་ཕྱིན་མ་རེད་ད། ཨམ་ཆི་རྙིང་པ་མི་ཉམས་མྱོང་ཡོད་རེད་པ། གསར་པ་ཡིན་ཡང་ཕྱིན་མ་རེད་ད། འོ་ད་ཁ་ཐུག་ཀོ་རྒྱབ་རྒྱུ་ཡོད་མ་རེད། འོ་དེ་ལས་གནོད་ཆེ་བོ་རེད། ལས་གནོད་ག་རེ་ཕྱིའི་པགས་པ་བཤུས། ཆ་ཚང་ཞིག་སྐྱ་སེང་ངེ་བྱ། འདི་ཁ་བཞག་ཁ་ཟེར་སྤུ་ཏུ་སྤུ་ཏུ་སུ་སུ་དཀར་པོ་ཅོག་འདི་ཆ་ཚང་ལྟོས་རེད་མ། ཨ་ནི་སྐད་འདྲ་ག་རེ་དེ་སྨན་ལ་རྒྱག་པ་རེད། ཐང་དང་ག་བ་ཡིན་ན་སྐད་འདྲ་ག་རེ་འོ་དེ་ཆེ་བ་རེད། ཀླད་འབྲས་ཡོད་རེད། ཀླད་འབྲས་དེ་ཡང་ཕྱིའི་པགས་པ་སྐྱ་ངལ་ཆེ་བ་རེད། ཡང་ཕྱི་ལ་པགས་པ་ཡོད་རེད། པགས་པ་བཤུ་བ་རེད། ཕྱི་ལ་པགས་པ་ཡོད་རེད། དྲེག་པ། དྲེག་པ་པགས་མཐུག་ཤ་དར་བ་ཤུན་མཐུག་དྲེག་པ་པགས་མཐུག་རེད། ཤ་དར་བ་ཤུན་མཐུག་དུག་འདྲ་སྨན་ནི་མེ་དང་རླུང་ཡིན་ཏེ། ཐུག་འཕྲོ་ཚ་བ་ཆུ་ལ་འདྲོངས་ཡིན། ང་རང་ཚོའི་སྨན་ཡན་ལག་བདུན་ཅུ་བཏབ་ཚུལ་དེ། ལྕེ་ཚ་ལྕེ་དང་དུས་སུ་བཏབ་པ་ཡི་སྐམ་ཚིལ་ལ་སོགས་དུག་འདོན་བྱ་བ་འཕྲོད་པར་བྱ་བ་དེའི་ནང་གསུངས་འདུག་བ། འོ་དེ་འདྲས་དུག་བཏོན་དགོས་རེད། འོ་སྨན་དུག་བཏོན་དགོས་རེད། དེ་ཚོ་དུག་ཡོད་རེད། འོ་དེ་ཀླད་འབྲས་པགས་པ་བཤུ་དང་ངས་ད་བྱེད་པ་རེད། ཀླད་འབྲས་པགས་པ་བཤུ་རེད་པས། ཀླད་པ་སྦུག་ལ་དེ་དཀར་པོ་དེ་ཡོད་མ་རེད། སྦུག་ལ་སྐད་འདྲ་ག་རེ་དཀར་པོ་ཡོད་རེད། ཀླད་འབྲས་ལ་སྦུག་ལ་སྤུ་ཡོད་མ་རེད། ཕྱིར་བཤུ་དགོས་རེད། པགས་པ་བཤུ་དགོས་ཟེར། ཀླད་འབྲས་པགས་པ་བཤུ་བྱས། འོ་ད་དུག་ཚུ་ཀླད་འབྲས་པགས་བཤུས་ཟེར་འདྲི་བ་ད། འོ་དུག་དུག་ཞིག་ད་འོང་ལས་བྱས། ད་དེ་ད་ལྟ་ག་བ་ལི། གྲུབ་ཐོབ། ད་ལྟ་ག་བ་ལི་བ་ད་ང་ནི། ཁྲག་རླུང་འདུས་པ་ཚིག་སོང་ཨ། སྐྱུ་རུ་མྱང་མ་རེད་པ། རེད་པ། ནོར་སྐྱུ་རུ་མྱང་དེ་རེད། སྐྱུ་རུ་མྱང་དེ་རེད། འོ་དེ་རེད། སྐྱུ་རུ་མྱང་དེ་བ་ལས་ཀྲི་ཡང་ཀུ་ཚུ་འུ་ཚུ་དང་ཧོང་ལེན་བྱས། ཧོང་ལེན་བྱས། ཨུཏྤལ་སྔོན་པོ་བྱས། སྤང་རྩི་བྱས། གུར་གུམ་བྱས། གི་ཝང་ཙན་དན་དམར་པོ་བྱས། བཙོས་བྱས། ཚོས་བྱས། སྤུ་ཆེན་བྱས། སྤུ་ཆེ་རྩི་ཟེར་བྱས་རེད། འོ་དེ་འཁྲུ་བ་བཅོ་ཡ་མེད་རེད། འབྲི་མོག་བྱས། ལི་ག་དུ་བྱས། ཏིག་ཏ་བྱས། ཨ་པ། ཨ་པར། ཨ་པར་ཟེར་མི་ཟ། ཨ་ཟེར་ཡ་དེ། ཨ་རུ་རུ་བར་ཟེར་ན་བ་རུ་རུ་ད་ཚུར་བསྡུས་པ་རེད། ཨ་པར་ཟེར་འདུག་བ། ཨ་ཟེར་ན་ཨ་རུ་བྱ། བ་ཟེར་ན་བ་རུ་རེད། ཚུར་མིང་བསྡུས་པ་རེད། སྲན་མ་བྱ་རུ་ཏ་བྱ། མ་འདུས་བྱ་སྐད་འདྲ་ག་རེ་པགས་པ་བཤུས། ཀླད་འབྲས་པགས་པ་བཤུས། ད་སྐད་འདྲ་ག་ངས་ད་ཞུས་ཚར་སོང་བ། ལྟ་བུ་དེ་བྱ། ད་ཀ་ར་བྱ། སྲན་མ་དེ། སྲན་མ་ཡོད་པ་སྲན་མི་འདུག་འབྲུ་གུ། ང་རང་ཚོ་ཀོ་ཙེ་ནང་འབྲུ་གུ་འདྲ་པོ་བཅུས་པ། སྲན་མ། སྲན་མ་དེ་པགས་པ་བཤུ་བར་དང་། ངས་བྱས་པ་རེད། སྲན་གྱི་འབྲུ་གུ་ཅིག་འདུག་བ། ཀོ་ཙེ་འདྲ་པོ་བཅོས་རེད། དེ་ཕྱི་དེ་པགས་པ་བཤུ་ནང་ཚིག་གོ་བ་རེད། ད་ངས་བྱས་པ་རེད། ད་ལྟ་དྲན་གསོས་སོང་མ་རེད། པགས་པ་བཤུ་བར་དང་། དེ་ཇེ་མཐོ་དཀར་མ། ཀོ་ར་རྒྱག་རྒྱུ་ཡོད་མ་ད། དྲེག་པ་པགས་མཐུག་ཤ་དར་བ་ཤུན་མཐུག་དུག་ལྡན་སྨན་ནི་མེ་དང་རླུང་ཡིན། ཐུག་འཕྲོ་ཆུ་ལ་འདྲོངས། དུག་གཅིག་བར། ཨ་ནི། དུག་དེ་ཕོ་བ་ན་ལྟོ་བར་གནོད་ཀྱི་བ་རེད། གཞན་དག་གནོད་ཀྱི་བ་རེད། ཕན་ཆུ་ཤ་གནོད་ཀྱི་བ་རེད། འོ་དུག་ཟེར། ད་དེ། ཀླད་འབྲས་བྱས་པ་འདི། འདི་བྱས། སྲན་མ་འདི་ངས་བྱས། ད་ལྟ་དྲན་གསོས་སོང་། སྲན་མའི་པགས་པ་བཤུ་རེད། འོ་ད་དུག་བྱས། ད་དེ་ནས། ཀླད་དེ་ཀ་ནས་ཀ་ར་བྱ་བའི་སྐྱུ་རུ་མྱང་དེ། ཁྲག་ཤེད་མ་ལུས་གཅོད་པའི་སྤྱི་སྨན་ཡིན། རྟ་རྒོད་རྟ་མི་རུང་ལ་སྨན་འདི་བསྟེན། རྟ་རྒོད་རྟ་མི། རྟ་ཁ་རྒྱབ་དགོས་པ་ལ། ཁྲག་རྒྱག་ཡ་ཡིན་ན་ཁྲག་རྒྱག་མ་རེད། ཨ་ནི་སྨན་འདི་བསྟེན་ན་ཕན་གྱི་ཡོད་ཟེར། རྟ་རྒོད་རྟ་མི་རུང་ལ། རྟ་དགོས་པ་བྱས། ཁྲག་རྒྱབ་དགོས་པ་བྱས། རྒྱབ་མི་རུང་བ་དེ་འདྲའི་སྐབས་ལ་ཡིན་ན་ཨ་ནི་སྨན་འདི་གཏོང་དེ་བལྟས་པ་རེད་ཟེར། ཁྲག་ལ། རྟ་མི་དགོས་པ་དྲང་སྲོང་རྟ་ཁྲག་རྒྱག་མ་རེད། རྟ་མོའི་དྲང་སྲོང་ཕྱག་ལེན་ཡིན་ཟེར། ཨ་ནི་ཕན་ཡོན་བརྗོད་བྲལ་བྱེ་བྲག་ཁ་སྒྱུར། ཁ་སྒྱུར་མང་པོ་ཞིག་ད་བར་ད་དེ། དེ་ཁ་སྒྱུར། ཁྲག་ཤ་བྱས་ནས་བྱིན་གྱི་རླུང་ཤ་བྱས་ནས་ཀོ་ཁ་སྒྱུར། སྐྱུ་རུའི་ཕྲུ་གུ་རིག་པས་བསྐུར་བྱས་ན། ནད་དུ་བཅུག་གཉེན་པོ་ཨ་ཚ་ལུགས་སུ་ཡོད་རེད། འོ་ད་ནད་རོ་གང་ག་ཕན་གྱི་གྲངས་མེད་ཕན། དེ་ཚ་ཙན་དན་བཅོ་བྱས་བྱས་དེ་ཚོ་ཕན་པོ་ཡོད་རེད། ཁྲག་ཤེད་བཅོ་ཡ་ལ། ཤིང་ཁྲག་ཤེད་ཧོབ་དེ་བཅའ། ཡང་ག་རེ་བྱས་གཅིག་འདུག་བ། ང་ཚོའི་བ་ག་ལི་ནམ་ཚ་ད་ཧྲ་ད་ཅིམ་ག་ལི་ག་ལི་བྱ་གི་ཨ་བྱ་གི་བ་རེད། གཞན་དག་ལ་མ་ནི་བྱ་འོ་དེ་རེད། ཧོ། སྐྱུ་རུའི་ཕྲུ་གུ་རིག་པས་བསྐུར་ཞིང་ཕྲུ་གུ་ཟེར་འདུག་བ། སྐྱུ་རུ་ཟེར་ན་ དེ་རེད་བ། སྐྱུ་རུ་ར། དེའི་སྐབས་སྐྱུ་རུ་ཉལ་ཁ་ཚ་ཇི་ལྟར་གནས་ཡོད་རེད། 2500ནང་ལ་ཡོད་རེད། དེ་མར་བས་མཛད་པའི་2500། མཁས་པའི་མགུལ་རྒྱན་ཟེར་ཞུ་བ་རེད། 2500། 2525ཡོད་རེད། 2500ཐམ་པ། སྙན་ངག་གང་ག་བསྡུས་གནང་བ་རེད། གཙོ་བོ་སྙན་ངག་རྒུན་འབྲུམ་སྙན་ངག་ཨ་རུ་སྙན་ངག་ཛ་ཏི་སྙན་ངག་རེད་བ། ཏིག་ཏ་སྙན་ངག་ཐང་ཆེན་སྙན་ངག་སྙན་ངག་གང་ག་ཅིག་འདི་ན་བསྡུས་པ་རེད། འོ་2500ནང་ལ་ཡོད་དེ། ཁ་རྒྱུ་མང་པོ་ཞིག་འདུག་སྟེ། འོ་ཁ་རྒྱུ་མང་དེ། དེ་ཕན་པོ་ཞེ་དྲག་རེད། ཁ་རྒྱུ་ཡག་པོ་བཟོ་ཤེས་ན། ཁྲག་ཤེད་ཆེ་ན་དེ་དང་ཡང་གཙོ་རླུང་ཁྲག་ཤུགས་ཆེ་བ་ན་ཡང་ནད་གཞན་དག་ནས་ཡང་ད་ནང་བཞིན་ཡང་སྟོད་གཞས་ན་བ་ཆེན་འདི་ཡང་སྐད་འགག་པ་ནས་དེ་བ་སྐད་འགག་མེད་ཁ་ཚ་དང་ཤིང་མི་འདྲ་ཞེ་དྲག་ཁ་རྒྱུ་མང་པོ་འདུག་འོ་དེ་ད་གྲུབ་ཐོབ་ཐང་སྟོང་གྲུབ་ཐོབ་རེད། ད་དེ་གྲུབ་ཐོབ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གཙང་ལ་གཙང་རི་བོ་ཆེ་ལ་འཁྲུངས་པ་རེད། ཁོང་གྲུབ་ཐོབ་ཐང་སྟོང་ད་རྒྱལ་པོ་དེ་དཔེ་ང་ཚོ་བོད་ཀྱི་བཟོ་མཁས་པ་མཁས་པ་ཆེན་པོ་རེད། ཁོང་ལྕགས་བཟོ་གནང་རེད། ལྕགས་བཟོ་ནས་ལྕགས་བོད་ལ་ལྕགས་ཟམ་ལོ་རྒྱུས་ཀྱི་ལྕགས་ཟམ་108ཅིག་བརྒྱབ་པ་རེད་གསུངས་པ་རེད། 108ད་རེད་མི་འདུག་ལྕགས་ཟམ་མོ་ཟམ་ཆེན་ཆུ་ཆེན་པོ་ཞིག་ཏུ་ཟམ་པ་བཙུགས་པ་ནས་ལྕགས་ཞིག་ཏུ་བ་ནི་འདྲ་བརྡུང་། གྲུབ་ཐོབ་བརྡུང་ནང་ཁོ་རང་བརྡུང་། ཁོ་རང་སློང་རྒྱ་གར་ཕྱིན་ལྕགས་ཟམ་བཙུགས་པ་ན་རེད། འོ་ལྕགས་ཟམ་58བཙུགས་ཤག་ཁམས་ལུང་དང་སྒྲོལ་མ་ཟེར་ཏེ་ག་ས་ག་བཙུགས་པ་རེད། ང་ཚོ་ལྷ་ས་ལ་དཔེར་ན་དཔེ་བཞག་ན་ལྕགས་ཟམ་ཆུ་བོ་རི་བཙུགས་པ་རེད། མ་ནས་ཆུ་བོ་རི་བཙུགས་པ་ནང་བཞིན་དང་པོ། ལྕགས་ཟམ་དང་པོ་ལྷ་ས་མེ་ཕེ་འདུག་བ། ཆུ་བོ་རི་ལ་བཙུགས་གནང་ཤག་ཆུ་བོ་རི་ལ་ལྕགས་ཟམ་དང་པོ་བཙུགས། ཨ་ནི་དེ་བང་ཆ་བཙུགས། ཁམས་ལུང་དང་སྒྲོལ་མ་ལ་བཙུགས་པ་རེད། ཁམས་ཇུ་ལུ་ཆུ་བོ་གཙང་ལ་ག་ས་ག་ལ་བཙུགས་པ་རེད། 58ལྕགས་ཟམ་ཆེན་པོ་དེ། ཆུང་ཙག་ཟམ་པ་དང་ཆུང་ཆུང་དེ་འདྲ་གྲངས་མེད་འདུག་དེ་བསྡོམས་ནས་108ཡིན་པ་འདྲ། ལྕགས་ཟམ་རང་58། ཁོང་དགུང་ལོ་110བཞུགས་པ་རེད། ཁ་ཤས་ལོ་རྒྱུས་ཁ་ཤས་ནོར་བཞག 125བཞུགས་པ་རེད་བྲིས་བཞག་དེ་ནོར་རེད། གཡུ་ཐོག་ཡོན་ཏན་རྙིང་མ་ཡོན་ཏན་སྒོ་མོ་དགུང་ལོ་125བཞུགས་པ་རེད། མི་ཐོག་451ཨེམ་ཆི་ན་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡབ་མེས་ཨག་ཚོམ་བླ་མའི་ནང་། ཁྲི་སྲོང་ལྡེ་བཙན་བླ་མའི་ནང་། ཁྲི་སྲོང་ལྡེ་བཙན་སྲས་མུ་ཁྲི་དང་མུ་རི་བཙན་པོ་རྣམས་དུས་ན་བང་གི་སད་ན་ལི་རྒྱལ་པོ། རྒྱལ་པོ་དེ་ཚོ་བོད་ཀྱི་རྒྱལ་པོ་དེ་ཚོའི་བླ་མའི་བ། ཁོང་དགུང་ལོ་མང་པོ་བཞུགས་པ་རེད་བ། 125། ཁོང་བླ་མའི་མི་རབས་ལྔ་དྲུག་ཅིག་བླ་མ་གནང་འདུག་བ། དགུང་ལོ་125བཞུགས་པ་རེད། དགུང་ལོ་125དུ་དེ་ནས་སྨན་གྱི་གྲོང་ཁྱེར་རྟག་ཏུ་དཔའ་བོ་རིག་འཛིན་ཚོ་འཚོ་བའི་ཐེ་ཚོམ་ཡིན་མེད་པ་བྱོན་པར་ངེས། རྗེས་མ་སངས་རྒྱས་སྨན་གྱི་ད་ཆོས་ལུགས་སྐོར་རེད། དེ་ཞུ་ཡ་གལ་མོ་འདུག་ཟེར་རེད། 120། གྲུབ་ཐོབ་ཐང་སྟོང་110། 110བཞུགས་པ་རེད། བོད་ཟླ་དང་པོའི་ཚེས་པ་10ལ་ཉི་ཤར་ལ་འཁྲུངས་པ་རེད། ཁོང་ཡ་ག་འཁྲུངས་ས་དེ་ཅུང་རེད། ང་ཚོ་ང་འགྲོ་ངའི་ལུང་པའི་ཐོད་དེ་འགྲོ་རེད། འོ་དེ་ཅུང་རི་བོ་ཆེ་ས་དེ་འཁྲུངས་ས་དེ་མིང་ལ་རྡོ་སྦིས་ས། རྡོ་སྦིས་ལ་འཁྲུངས་ཤག་རྡོ་སྦིས་དེ་འཁྲུངས། དེ་ནས་ཡ་ག་རོ་ཆེ་ན་ཨ་ནི་རི་བོ་ཆེ་རི་བོ་ཆེ་ཟེར་བ་རེད། དེ་ལ་ལྕགས་ཟམ་བཙུགས་པ་ནི་འོ་དུ་རུ་བཞུགས་པ་དེ་དགོན་པ་ཆེ་ཞུ་དེ་སྔ་མ་བཏབ་ཡོད། འོ་གྲུབ་ཐོབ་ཀྱི་ཁོ་རང་གདན་ས་རེད། འོ་དེ་སྐུ་གདུང་དེ་སྔ་མ་ཡོད་རེད། སྐུ་གདུང་རྗེན་པ་རྗེན་པ་ཁོ་རང་སྐུ་གསོན་པ་རྗེན་པ་རང་ཡོད། མཆོད་རྟེན་རིག་གནས་གསར་བརྗེ་སྒང་ལ་བྲིས་ཚར་ཡོད་རེད། སྐུ་གདུང་མེད་པ་ཆགས་པ་རེད། འོ་གྲུབ་ཐོབ་དེ་བོད་ཀྱི་ཏང་གི་གསོ་བ་རིག་པ་དང་བཟོ་བོ་མཁས་པ། ཨ་ནི་ཁོང་གི་ལོངས་སྤྱོད་བྱས་པ་རེད། ལྷ་མོ་འདུག་ག་ལྷ་མོ་འོ་ད་ཁོང་གིས་བཙུགས་པ་རེད། ལྷ་མོ་བཙུགས་པའི་དམིགས་ཡུལ་དེ་བུ་མོ་བདུན་བྱས་བྱས་ཨ་ནི་ལྷ་མོ་རྒྱ་ཆེར་བཏོན། ལྷ་མོ་བཙུགས་སྐབས་ཟམ་པ་བཙུགས་ཡ་ལྕགས་སློང་དེའི་ཆེད་དུ་ལོངས་སྤྱོད། ལོངས་སྤྱོད་དངུལ་དེ་ལྕགས་ཟམ་བཏང་ནས་ལྕགས་ལྷ་མོ་བཙུགས་པ་རེད། ལྷ་མོ་འདུག་ག་གཅུང་རི་བོ་ཆེ་གཅུང་པ་ལྷ་མོ་ཟེར་ཏེ། ཨ་ནི་ལྷོ་ཁ་ལ་ལྷ་མོ་ལྷོ་ཁ་ལ་བྱུང་དང་། ལྷ་མོ་ལྷོ་ཁ་ལ་བྱུང་ཙང་བུ་མོ་སྤུན་བདུན། བུ་མོ་སྤུན་བདུན་ཨ་ནི་ལྷ་མོ་དེ་གྲུབ་ཐོབ་ཀྱི་ འདི་སྙན་ཚིག་དང་གཉའ་དེ་གོ་འབྲེལ་མི་འདུག་བ། སྙན་ཚིག་ཇག་འདྲ་གོ་ར་གོ་ར་གོ་ར་ད་ག་རེ་ཕེབས། ནམ་ཞག་ཕག་ཤ་ཡི་སྙན་ཚིག་བྱས་ནམ་ཞག་ཞབས་ར་རྒྱག་སྙིང་འདོད་པོ་བྲིས་པ་རེད། དང་ད་སུ་ནམ་ཞག་ཡ་མི་གིར་རྒྱ་ཚ་ལྷ་མོ་ཁྲོམ་ཉལ་དགེ་རྒན་དེ་ཚོ་སྤོ་སྤོ་བྱ་ལོ་70་ཞིག་80་མ་ལ་ཟི་འདྲ་བྱས། ང་དུས་རྒྱུན་པར་འགྲོ་དུས་གང་ཀྱི་ཀྱི་གུ་གུ་ཞག་པོ་ཆེན་མོ་འགྲོ་ཐུབ་མ་རེད། ད་ཁོང་དགེ་རྒན་ལྷ་མོ་འཁྲབ་རེད་པ། ཨ་ནི་ཁོང་ཕིར་ཕིར་དེར་སྐོར་སྟབས་དེ་ནི་ད་དབྱིངས་བྱུང་བཏང་ངན་བཏང་བྱས་རེད་པ། ཨ་ནི་ལྷ་མོ་འཁྲབ་འོ་ད་དེ་ནས་དབྱིངས་བྱུང་སྤོ་བོ་གནམ་ལ་ཕི་ཐུག་དེར་སྐོར་ར་ཐུག་རྒྱབ་སྐོར་ར་ཐུག་སྟེང་སྒོ་རྒྱབ་གང་ཞིག་རྣམ་ཐར་བཏང་དུ་ཁོང་དབྱིངས་ཞུགས་པ་རེད་པ། དེ་ཁོ་ར་སྙན་ཚིག་དེ་དབྱིངས་ཞུགས་ཡ་རེད། ཁོང་རྣམ་ཐར་དེ་ག་མ་རེད། སྙན་ཚིག་དེ་ག་མ་རེད། དེ་ཚོར་སྟངས་བྱས་ནས་མི་གཅིག་བར་བཏང་ད་ཐོག་ནས་སྣང་བ་སྐྱིད་པོ་རེད་ཞུ་བ་རེད། འོ་དེ་ལྷ་མོ་བཙུགས་པ་ན་རེད། ལྷ་མོ་ནི་མ་བོད་ཀྱི་ལྷ་མོ་མང་པོ་བཙུགས་པ་རེད་པ། གཅུང་པོ་དོན་ཡོད་ཁྱུང་ཆུང་ཟེར་རེད། དྲི་མེད་ཀུན་ལྡན་ཟེར་རེད། སྣང་ས་འོད་འབུམ་ཟེར་རེད། རེད་པ། རྒྱལ་པོ་དྲི་མེད་ཀུན་ལྡན་སྣང་ས་འོད་འབུམ་ནོར་བཟང་། འོ། དེ་ནོར་བཟང་བོད་ཀྱི་ལྷ་མོ་བརྒྱད་ཡོད་རེད། གྲུབ་ཐོབ་དེ་ནང་རེད། ཕྱག་བཞི་སྐུ་སྟོན་པ་ནང་རེད། བོད་ཀྱི་འོ་དེ་བརྒྱད་དེ་ལྷ་མོ་འཁྲབ་འདི་དེ་ལྷ་མོ་བྱས་ཀྱི་དེ་ནི་སེ་དུ་བ་ལྕགས་སློང་བ་བྱས་ལྕགས་ཏིག་གཏེར་སྟོན་པ་ནང་དུ་ཀོང་པོ་དེ་ག་ལྕགས་ཕུལ་ཀོང་པོ་ལ་ཐད་ཀྱི་ཀོང་པོ་ནས་ལྕགས་གཏེར་སྟོན་པ་ནང་ས། ཁོང་གིས་ལྕགས་བརྡུངས་པ་ན་ལྕགས་བརྡུང་ཡས་ལྕགས་ཆེན་བོད་དུ་བརྡུང་རྒྱུ་བརྡུང་ཡས་ད་ལྟ་དུག་ཁ་ཤས་ཅིག་ས་རེད། ཁོང་གིས་ལྕགས་སྐོར་དེ་གང་ནང་དེ་ལ་ཉར་བཞག་མང་ཆེ་བརླག་བཞག་དེ་ནས་ས་དུ་ད་ལྟ་ཡོད་པ་དེ་ཁོ་ལྕགས་60་དེ་ག་ཚོད་འདུག་འདུག་འདི་དོ་བ་དུ་བ་བརྡུངས་པ་ན་དེ་ལྕགས་གྲུབ་ཐོབ་རང་གི་ཕྱག་ཆེན་དུ་འདུག་ལྕགས་ཐག་དཀར་ཆ་གྲུབ་ཐོབ་རང་གི་བཟོས་པ་ནང་འདུག་གཞན་དག་དེ་མིན་མང་པོ་བར་ས་རིག་གནས་རྩ་ཆེ་ག་ཏུ་ཞེས་བྱ་ཡ་ཡོད་རེད། འོ་ད་གྲུབ་ཐོབ་དེ་རྩ་ཆེན་པོ་རེད་ལ། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཨ་ནི་ཨམ་ཆིའི་མཁས་པ་ཞུ་བ་རེད། གྲུབ་ཐོབ་རི་དཀར་བྱ་བ་རེད། གྲུབ་ཐོབ་རི་དམར་ཟེར་བ་རེད། རི་ནག་ཟེར་བ་རེད། རི་དམར་ཟེར་ཕལ་ཆེར་ལོ་རྒྱུས་འདྲ་པོ་ཞིག་རིམ་གྱི་མེད་རེད། ཨ་ནི་རི་དཀར་དེ་ནི་སྤོ་བ་བལ་དྲ་མ་རེད། རི་ནག་དེ་ནི་བདག་ཆེན་བཟོ་ཞུ་བ་རེད། དུས་ཚོད་སྦྱར་ན་ཨ་ནི་བོད་སྨན་པ་མང་པོ་བསླབ་པ་ནང་བྱས་འདུག་བ། འོ་དེ་ད་གྲུབ་ཐོབ་དེ་རྩ་ཆེན་པོ་རེད། ཁོང་རྒྱ་ཆེ་བོད་བཟོ་པའི་ནང་མཆོག་ཏུ་གྱུར་པ་རེད། བཟོ་པ་རེད་པ་ད། འོ་དེ་རེད། ད་གྲུབ་ཐོབ་དེ་གྲུབ་ཐོབ་རི་དཀར་ལ་ང་ཅོང་ཞི་བྱ། ཅོང་ཞི་བྱ་གསེར་མདོག་བྱ། གསེར་མདོག་ཟེར་ན་ཨ་རུ་གསེར་མདོག་རེད་ད། གསེར་མདོག་ཟེར་ན་ཨ་རུ་གསེར་མདོག་རང་རེད། ཨ་རུ་འཇིགས་མེད། ཨ་རུ་འཇིགས་མེད། ཨ་རུ་ནག་ཆུང་། ཨ་རུ་གཟུངས་སྔགས། འཇིགས་མེད་ཁ་དོག་ནག་པོ། ཨ་རུ་རྣམ་རྒྱལ། ཨ་རུ་བུམ་པ་བྱས། ཨ་རུ་རིགས་ལྔ་ཡོད་རེད། ཧོང་ལེན་བྱས། དེ་ནས་ཡི་གེ་རྩི་དམར་བྱས། ཡི་གེ་རྩི་དམར་བྱས། ཁམས་རུས་བྱས། ཁམས་རུས་ད་དེ། རུས་ད་སྤུ་ག་མུ་ལ་ཟེར་དེ་རེད། ཁམས་རུས་རེད་དེ། སྤུ་ག་མུ་ལ་ཁ་སང་གོང་ལ་ཞུས་ཡིན་པ། ཁམས་རུས་རེད། རུས་ད་འདྲ་པོ་བྱས། དཀར་པོ་ཅོག་ལ་ཤ་ཡི་ར་ཙི་འདྲ་པོ་བྱས། བྲག་ཞུན་བྱས། ཁ་འདྲ་བྱས། མཚན་བྱང་མེ་ཏོག་བཅུད་ཀྱི་དྲོད། མེ་ཏོག་བཅུད་ཀྱི་དྲོད་ཟེར་ཏེ། མེ་ཏོག་བཅུད་ཀྱི་དྲོད་ཟེར། སེ་བའི་མེ་ཏོག་རེད། དེ་བཅུད་ཆེན་པོ་ཡོད་ཟེར་བ་རོ་དེ། གྲུབ་ཐོབ་རི་དཀར་སྒང་ལ། སེ་བའི་མེ་ཏོག་སེ་ནུ་ཟ་ཡ་བྱུང་བ། སེ་ནུ་ཟླ་བ་བོད་ཟླ་བཞི་པའི་ཐོག་མེ་ཏོག་བཀྲ་ཤིས་མིན་བྱས་ཀྱི་རེད། དུས་ཐོག་བཀོག་རེད། ད་བཀོག་དུས་སྒང་ལ། འདུག་སེ་ཁབ་ཀྱི་འདི་ཕྱིར་གཞན་གྱི་གང་ག་ཏོ་ཨ་རི་ཀོ་མ་ཙ་ནི་ཁབ་ཀྱི་དུག་དུག་ཟེར་རེད། ཁབ་ཀྱི་དུག་དུག་བཀོག་རེད། འོ་དེ་ལས་ས་དེ་ད་ག་ས་ག་ལ་ཡོད་རེད། སེ་བའི་མེ་ཏོག་མནན་པ་རེད་བ། བེ་ལུང་གོ་གོ་གྲུབ་ཐོབ་དེ་ག་སེ་བའི་མེ་ཏོག་ཕོན་ཆེ་ཟེར་ནས་བེ་ལུང་གོ་གོ་འཕེན་པ་རེད། ད་ང་རང་ཚོ་མོ་ཊ་བྱས་ན་གཅིག་ཚུར་ཁུག་གུ་ཡུ་ཁུག་འདུག་བ། འོ་དེ་འདྲའི་ད་དེ་ད་ཕན་པོ་ཡོད་རེད། འོ་ད་དེ་དེའི་མ་ཚད་ད་རུང་ཡུལ་ཐབས་ཡོད་རེད། ཉུང་མ་ཉུང་མ་རེད་བ། ཉུང་མ་སྐམ་པོ། ཉུང་མ་ཟེར་དཀར་པོ་ཅོག་རེད། ཁོ་སྐམ་པོ་བཟོས་རྔོ་ཡ་ཅོག་རེད། དྲི་མ་ངན་ཅོག་ཁོ་མུ་གུ་རེད། ལ་དང་འགྲོ་དུས་དང་། བེ་རུང་གོ་གོ་དང་ལ་དང་མོ་ཊའི་ནང་ལ། ཁོ་གུ་ཡུ་ཁོ་བྱེད་དུས་ག་དེ་མོ་ན་ངས་ཕན་འགྲོ་གི་རེད། ལ་དུག་རྒྱག་གི་མ་རེད། ཉུང་མ་ཟ་ཉུང་མ་ཉུང་དྲགས་ཟ། དངོས་མེ་དྲག་བཏང་གི་རེད། ཨ་རི་མུ་ཡ་བྱེད་རོགས་དེ་དྲི་མ་བལྟས་ཚེ་ཉན་གྱི་བ་རེད། ཡང་མགོ་སྐོར་ཕན་པོ་ཡོད་རེད། ད་ཚིག་འབྲུ་ལྔ་པ། ཚིག་འབྲུ་ལྔ་པ་དེ་ཚིག་འབྲུ་བྱས་ཤིང་རྩ་བྱས་སྲུང་མེད་བྱས་པི་པི་ལིང་བྱས་དོང་སྒྲ་བྱས་དེ་ག་ཚོད་ཞུས་ཚར་ནས་དོང་སྒྲ་ཀ་མུག་ཡིན་ཟེར་ཞུས་ཡིན་པ། ཚིག་འབྲུ་བཞི་པའི་ཀ་མུག་ཉན་ན་ཚིག་འབྲུ་ལྔ་པ་རེད། ཨ་ནི་ཚིག་འབྲུ་ལྔ་པའི་བེ་ར་ཟེར་ཕོ་བའི་དགྲ་དགྲ་བཅུ་དང་ཡི་ག་ཕྱིར། སྙིང་ལ་སྐད་ན་ཚོ་འདིར་ཕྱི་མ་བཅུའི་ནང་ལ་ཡོད་དེ་རེད། ཕྱི་མ་བཅུ་ཕྱི་མའི་སྡེ་ཚན་ནང་ལ་ཡོད་རེད། འོ་དེ་རེད། ད་དེ་ནས་གླང་ཆེན་གངྒཱ་ཆུ་ཆུ་ཆུ་སྨད་རེད། གཙོ་བོ་གླང་ཆེན་གངྒཱ་ཆུ་ཆུ་མཆིན་པ་དང་། མཆིན་པར་ཆུ་བཞག་པ་དང་ཚ་ཆུ་དང་དེ་ཚོ་ཕན་པ་རེད། གླང་ཆེན་གངྒཱ། གླང་ཆེན་གངྒཱ་ཟེར། གླང་ཆེན་ཟེར་དེ། གླང་པོ་ཆེའི་གི་ཝང་དེ་དགོས་ཀྱི་བ་རེད། སྤྱིར་གླང་ཆེན་ལྟ་བུ་རེད། གླང་ཆེན་གི་ཝང་རྣམས་ཀྱི་མཆོག་ཏུ་གྱུར་པ་གླང་པོ་ཆེ་རེད། མཁྲིས་པ་རྣམས་ཀྱི་མཆོག་ཏུ་གྱུར་པ་དོམ་རེད། དོམ་མཁྲིས་པ། ཤ་མཁྲིས་པ་མི་ལ་ཡོད། སེམས་ཅན་གང་ག་མཁྲིས་པ། ཕྱུགས་དང་གང་ག་མཁྲིས་པ་ཡོད་རེད། མཆོག་ཏུ་གྱུར་པ། མི་ལ་མཁྲིས་དུ་འདུག་བ། གི་ཝང་རེད་དེ། མིའི་གི་ཝང་། ཨ་ནི་མི་ལ་ཡོད་རེད། ཕྱུགས་ལ་ཡོད་རེད། ད་དེའི་ནང་མཆོག་ཏུ་གྱུར་པ་གླང་པོ་ཆེ་ནི་ཆུ་མིག་གི་ཝང་དང་། དོམ་མཁྲིས། དོམ་ནི་ཆུ་གི་ཝང་མཆོག་ཏུ་དེ་སྨན་ནང་མཆོག་ཏུ་རེད། དེ་མིན་གཞན་དག་ཚོ་ཚོ་ཕྱུགས་རིགས་རྒྱབ་ཕྱུགས་རེད། སྨན་འདི་རེད། ད་བྱས་ཙང་གླང་ཆེན་ཟེར་དེ་གི་ཝང་གི་མངོན་བརྗོད་རེད། གི་ཝང་དེ་གླང་པོ་ཆེའི་རྒྱུ་ལས་བྱུང་བའི་གི་ཝང་མཆོག་གྱུར་པ་དེ་གླང་ཆེན་ལ་ཡོད་རེད། གླང་ཆེན་ཟེར་མིང་བཏགས་པ་རེད། གངྒཱ་ཆུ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 ་བྱིའུ་གསར་པ་དེ་མ་གངྒཱའི་ཆུ་ཆེན་མ་འབབ་རྒྱུ་ཆུ་བོ་ཆེ་ར་འབབ་རྒྱུ་ཡོད་སྐད་ཆ་རེད། ད་དེ་གི་ཝང་ཆུ་གོ་གོ་གུ་ལ་ཙན་དན་ཙན་དན་ཙན་དན་དམར་བ་ཙན་དན་དཀར་པོ་དང་དམར་པོ་ཆུ་བོ་དང་ཙན་དན་ཙན་དན་དཀར་དམར་བྱས། བ་ལི་བ་ལི་ཀ་ཟེར། བ་ལི་ཀ་ཨོ། བ་ལི་ཀ་ཡ་པགས་པ་བཤུ་ཡོད་ད། བ་ལི་ཀ་ཕྱི་དེ་པགས་པ་བཤུ་རེད། སོབ་སོབ་བཤུ་བ་རེད། དེ་གཏུབ་བྱ་འདུག་ཟེར་མ། དེ་གཏུབ་བྱ་རེད། བ་ལི་ཀ་བྱ་བོ་ད། ད། པི་པའི་བྱ་འུ་སུ་དེ་ཀྲེ་ཡང་སུ་མ་སེན་ཏུ་འོ་ཡོ་བ་རུ་ཀྱུ་རུ་སུ་མ། ད་དེ་ཚོ་རུས་ཁོག་སྟོན་དགོས་རེད་ད། སེམས་མེད་དྲག་ཤུལ་ཏིག་ཏ་སུམ་རྒྱ་ཚ་རུ་ཏ་བ་ཤ་སུམ། གླང་སྣ་སྲས་དཀར་མེ་ཏོག་གླང་སྣ་སྲས་དཀར་བྱས་ལྕམ་པ་སུམ་བྱས་དུག་ནད་རུས་ལ་བྱེད་དང་སྨུག་པོ་རྩ་ལ་བྱེད་ཚ་ཆུ་ཚ་དེ་ཁྱད་པར་སྐམ་པམ་ན་སྐམ་པམ་ན་ཚ་གླང་ཆེན་གླང་ཆེན་ཆུ་རྒྱུ་དེ་རུ་སྐྱེས་པ་རེད། ད་91དེ་བདེ་བྱེད་ཆུ་རྒྱུ་ཆེ་འབྲིང་ཆུང་གསུམ་ཡོད། བདེ་བྱེད་ཆེ་ཆུང་ཆེ་བ་དང་འབྲིང་བ་དང་ཁ་རྒྱུག་ནས་རེད། དང་པོ་ཆུ་སྒང་བདུན་པའི་སྟེང་ལ། ཆུ་སྒང་བདུན་པའི་སྟེང་ལ་དེ་ནི་དེ་རེད། ཆུ་སྒང་བདུན་པའི་སྟེང་ལ། སྟེང་ལ་ཨ་ནི། དེ་དང་བུང་མཉམ། ཇོ་གི་ཇོ་རྩ་དེ་བུང་མཉམ་པོ་རེད། མཉམ་པོ། ཆ་མཉམ་རེད། ཨ་ཕི་ཀ་སྦྱར། སྐྱུ་རུ་ནས། ཆུང་ངུ་ལ། དེ། དང་པོ་ཆེན་པོ། བདེ་བྱེད་ཆུ་ཆུ་ཆེན་པོ་སྦྱར་ན་ཨ་ནི་དེ་ཡིན། ཆུ་སྒང་བདུན་པའི་སྒང་ལ། དེ་དང་བུང་མཉམ་པའི་ཨ་ཕི་ཀ་ཕོན་ཆེ་བརྒྱབ་པ་རེད། ད། ཆུ་སྒང་དེ་ཆུང་ངུ་ཅན་དེའི་ཁར་གསེར་གྱི་བྱེ་མ་དང་ཀླུ་གླང་དཀར་པོ་འདུག་བ། ཀླུ་གླང་དཀར་པོ་ཟེར་དེ་སྡིག་སྲིན་རེད། སྡིག་སྲིན། སྡིག་སྲིན་ལ་ཀླུ་གླང་དཀར་པོ་ཟེར། ཨ་ཀ་ཀ་རུ་ཡོད་བ། འོ་དེ་སྡིག་སྲིན་རེད། ཀླུ་གླང་དཀར་པོ་ཟེར་དེ་སྡིག་སྲིན་རེད། མངོན་སྤྱོད་རེད། སྨན་གྱི་མངོན་སྤྱོད། དེ་ཀླུ་གླང་དཀར་པོ་ཟེར་རེད། འོ། དེ་བཞིན་རེད། གཉིས་ཀ་མ་ཟད་དེ་བཤམས་པའི་ལོ་མ་ལ་ཞུས་པ། ཀུན་དགའ་གཞོན་ནུ། འོ་ད་ཀུན་དགའ་གཞོན་ནུ་ཟེར་དེ་ཡང་མངོན་སྤྱོད་རེད་ད། འུ་སུ་ལ་འུ་སུ་ལ་ཟ། འུ་སུ་ལ་ཀུན་དགའ་གཞོན་ནུ་ཟ། འུ་སུ་ཡོད་པ། འུ་སུ་ཆིག་ཐང་། བསོད་ནམས་དཔལ་འཛོམས། འོ་དེ། དེ་ལ་ཀུན་དགའ་གཞོན་ནུ་ཟེར་གྱི་རེད། འུ་སུའི་མངོན་སྤྱོད་རེད། མིང་གི་མངོན་བརྗོད། ཨ་ཤི་ང་ར་ཏ་ཟེ་མ་བཏགས་ནི་འབྲིང་གོ་ད་བུ་ཉ་མ་ཨམ་བི་འབྲིང་པོ་ཨམ་བི་འབྲུ་ང་ཅི་ཡིན། ཨ་ཆེན་པོ་དེ་སྟེང་ཤེས་པར་བྱ་ན་དེའི་སྟེང་དུང་སྒྲ། དུང་སྒྲ་བུ་དུང་འདྲ་བ་དེ་རེད། བུ་ཅོག་དེ་རེད་བུ་ཅོག་དུང་འདྲ་བ་དེ་རེད། རྒྱ་མཚོ་དཀྱིལ་ལ་ཡོད་དེ།